བསགས་པའི་གི་འབྲས་བུ་དེ་ནི་དགེ་འབྲས་ཀྱི་ནི་བརྒྱ་བྱིན་གྱི་འཁོར་ལོས་སྒྱུར་བའི་གི་རྒྱལ་པོ་ལྟ་བུ་ལ་ཐོབ་ཚུལ་ལ་སོགས་པ་དང་དེ་སོགས་ཐམས་ཅད། བདེ་འབྲས་ལ་ག་ཚོད་སྤྱོད་ཐུབ་ཀྱི་ཟེར་ན་ལོ་རང་ལ་ཡང་མཐར་མེད་པ་དང་མཐའ་རྙེད་པར་དཀའ་བ་ཅན་གྱི་དང་། རང་གི་ནི་རྒྱལ་སྲིད་ལ་དབང་ཆ་བཤད་ས་བྱེད་པའི་གི་རྒྱ་ཆེ་ཆུང་དང་གྲངས་མང་ས་སོགས་ནང་གཏོང་ག་ན་མཐའ་རྙེད་པ་མེད་ཚུལ་ལ་སོགས་པ་རྙེད་པར་དཀའ་ཚུལ་ལ་སོགས་པ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་སྡེ་དང་སྐྱེས་རབས་ཐམས་ཅད་ལ་གསུངས་དགོས་པ་འདུག་དེ་སོགས་ཐམས་ཅད་སེམས་ཅན་གྱི་རྨོངས་དད་ཀྱི་ཐམས་ཅད་ལ་མགོ་སྐོར་དང་གཡོ་སྒྱུ་བྱེད་པའི་ཆེད་དུ་ལ་ཅིག་སླུ་བྲིད་བྱེད་དགོས་པ་དེ་འདྲའི་སྐད་ཆ་གང་ཡང་མ་རེད། འོ་ད་དེ་དག་ཐམས་ཅད་ལ་ཁུངས་ལུང་ཡོད་དགོས་པ་ཅན་དང་མན་ངག་ཉམས་མྱོང་གི་ཐོག་ནས་ཡོངས་སུ་གྲུབ་དགོས་པའི་སྐྱེས་རབས་ཀྱི་ལོ་རྒྱུས་ཤ་སྟག་ཏུ་ལྡན་དགོས་པ་ཅིག་དེ་འདྲ་ཅན་གྱི་ཡིན་དུས་དེ་ནི་ཡིད་ཆེས་དེ་སོགས་ཐམས་ཅད་ལ་བྱས་ནས་སྤྱོད་པ་ལག་ལེན་གྱི་ཐོག་ནས་དགེ་བ་ཆེ་ཕྲ་གང་ཡིན་ན་ཡང་སྒྲུབ་ཅི་ཐུབ། སྡིག་པ་ཆེ་ཕྲ་གང་ཡིན་ཀྱང་སྤོང་ཅི་ཐུབ་བྱེད་རྒྱུ་ཅན་ཧ་ལས་པའི་གི་གལ་ཆེན་པོ་ཅིག་དེ་འདྲ་རེད་གསུངས་པ་རེད། སྐལ་བ་བཟང་བཟང་རེད། དེ་སྐད་དུ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་ཞལ་ནས་མདོ་སྡེ་མཛངས་བླུན་ལས། དགེ་བ་ཆུང་ངུ་དག་ལ་ཡང་མི་ཕན་སྙམ་དུ་བརྙས་མི་བྱ། ཆུ་ཡི་ཐིགས་པ་བསགས་པ་ཡིས། སྣོད་ཆེན་རིམ་གྱིས་འགོང་བར་འགྱུར་ཞེས་གསུངས་གསུངས་རེད། འདི་དག་དགེ་བ་ཆུང་ཆུང་ཅིག་སྤྱོད་པ་ལག་ལེན་གྱི་ཐོག་ནས་དགེ་བ་ཆུང་ཆུང་ཅིག་རེད་དེ་གཡུག་ཤོག་དེ་གི་ཡོད་ན་ཕན་རྒྱུ་ཅིག་མེད་ན་གནོད་རྒྱུ་ཅིག་བསམ་པ་ལྟ་བུ་དེ་འདྲའི་ཁྱད་གསོད་བྱེད་རྒྱུ་ཡོད་མ་རེད་གསུངས་རེད། དགེ་བ་ཆུང་ངུ་ཅིག་ཡིན་ན་ཡང་བསགས་འདོད་ན། དེ་ནས་ཆེན་པོ་ཆགས་འགྲོ་ཚེ་ཅི་ཐུབ་མ་རེད་གསུངས། དགེ་བ་ཆེན་པོ་ཐམས་ཅད་དང་མང་པོ་ཐམས་ཅད་ཡང་གཅིག་ནས་ཡར་ལ་དེ་ནས་མང་པོ་ལ་གྱུར་སོང་རྒྱུ་ཤ་སྟག་རེད། མང་པོ་ཐམས་ཅད་གཅིག་ཁོ་རང་མེད་ན་གཅིག་ཁོ་རང་དང་དུ་མ་བླངས་ན་མང་པོ་དེ་བྱུང་ཐབས་མེད་པ་བརྒྱ་ཆ་100་རེད། མང་པོ་བྱུང་ཚད་ཐམས་ཅད་གཅིག་ནས་ཡར་བྱུང་བ་ཅན་གྱི་རེད། ཆེན་པོ་ཐམས་ཅད་ཆུང་ངུ་ནས་ཡར་བྱུང་དགོས་པ་ཤ་སྟག་རེད་མ་གཏོགས་ཆུང་ངུ་ལ་མ་ལྟོས་པའི་གི་མ་ལྟོས་མ་བརྟེན་པ་ཅིག་གི་ཆེན་པོ་འོང་ཐབས་རྩ་ནས་མེད་པ་ཅན་གྱི་རེད་གསུངས་རེད། དཔེར་ན་ཆུ་ཡི་ཐིགས་པ་ཐིགས་ཐིགས་ཟེར་ནས་ཐིགས་པ་ཟག་བསྡད་ས་ཀྱི་སྣོད་ཆེན་པོ་ག་ཚད་ཡོད་ན་ཡང་དེ་ཅིག་ཟད་ཤོག་དང་ཉི་མ་གཅིག་ལ་ཐིགས་པ་བསགས་པའི་གི་རྒྱུ་མཚན་གྱིས་རྒྱ་མཚོར་འགྱུར་རྒྱུ་ཅན་དུ་ཐིགས་པ་བསགས་པའི་རྒྱུ། གང་འགྲོ་རྒྱུ་བརྒྱ་ཆ་100་རེད་པ་གསུངས་པ་རེད། ཉི་མ་གཅིག་ལ་གང་རྒྱུ་བརྒྱ་ཆ་100་རེད། དཔེ་དེ་ནང་བཞིན་ཅིག་གི་དེ་ནི་དགེ་བ་ཕྲ་མོ་ཙམ་ལ་ཡང་བརྙས་པ་མི་བྱ་བ་དང་དུ་ལེན་ཏེ་སྒྲུབ་བསྡད་ན་དེ་ནི་གཅིག་གཅིག་གི་ཐོག་ལ་བརྙས་རྒྱབ་བརྙས་ཀྱི་ཐོག་ལ་བསམ་རྒྱབ་ན་ཉི་མ་གཅིག་ལ་དགེ་རྩ་དེ་ཆེན་པོ་གཅིག་དང་གྲངས་མང་པོ་གཅིག་གིས་དེ་ཡི་བདེ་འབྲས་དེ་ནི་འཁོར་འདས་གཉིས་པོ་གང་གི་བདེ་འབྲས་མྱོང་ན་ཡང་ད་མྱོང་བ་ལ་བསླུ་བ་མེད་པ་ཅན་དུ་རང་ཉིད་རང་གི་སྤྱོད་རྒྱུ་ལ་བསླུ་བ་མེད་པ་ཅན་གྱི་ཕྱི་མ་ནི་ཕྱི་མའི་ཡུལ་དུ་འགྲོ་དགོས་པའི་སྐབས་སུ་ནི་དོར་རྒྱུ་མེད་པའི་གི་ནོར་གྱི་མཆོག་ཡིན་པ་ལྟ་བུ་ཅན་གྱི་བསླུ་བ་མེད་པའི་གི་བདེ་འབྲས་ཤིག་ལོངས་སྤྱོད་རྒྱུ་ཡོད་ཤག་ཤག་གི་རང་གི་ལོངས་སྤྱོད་འབྱོར་བ་ངོ་མ་དེ་འོ་ད་དེ་རེད་གསུངས་པ་རེད། སྣོད་ཆེན་རིམ་གྱིས་གང་བར་འགྱུར་ཞེས་གསུངས། དེ་བཞིན་དུ་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པའི་ཡོན་ཏན་མཛོད་ཀྱི་བཀའ་ལས་ཀྱང་། ཇི་ལྟར་ས་བོན་ཡུངས་འབྲུ་ཙམ་པའི་གི་ཤིང་། ཨ་ཤོ་ཀ་ཡི་འབྲས་བུ་ལོ་དུས་སུ་ཡལ་ག་རེ་ལའང་དཔག་ཚད་ཙམ་འཕེལ་བས་ན་དགེ་སྡིག་གཟུགས་བརྙན་འཕེལ་བའི་དཔེ་མི་ཕོད་གསུངས་པ་རེད། དཔེར་ན། ཨ་ཤོ་ཀ་ཟེར་བའི་གི་ཤིང་དེ་གི་འབྲས་བུ་ངོ་མ་རྩ་བ་དེ། དེ་ནས་ས་བོན་ཨ་ཤོ་ཀ་གི་ས་བོན་གྱི་འབྲས་བུ་དེ་ལ་ང་རང་ཚོ་གི་ཡུངས་ཀར་གྱི་འབྲུ་ལས་ཀྱང་ཆུང་བ་ཅིག་ཡོད་རེད་གསུངས་རེད། ཏིལ་འབྲུ་ཙམ་དུ་ཆུང་ངུ་ཅིག་མ་གཏོགས་ཡོད་མ་རེད་གསུངས་པ་རེད། དེ་ཙམ་ཅིག་གི་ས་བོན་དེ་ས་ལ་བཏབ་བཞག་པའི་གི་དེ་ནི་ལོ་མ་ཡལ་ག་སྐྱེ་འོང་རྒྱུ་དེ་ཤིང་ཨ་ཤོ་ཀ་ཡི་ཏ་ཡི་ཨ་ཤོ་ཏ་ཟེར་མཁན་ཅིག་གི་དེ་ནི་ཤིང་དེ་གི་ཡལ་ག་འདི་རེད་གསུངས་རེད། ཡལ་ག་ལོ་མ་དེ། ཤིང་ཨ་ཤོ་ཏ་གི་ལོ་མ་ཡལ་ག་དེ་ལོ་རེ་རེ་ལ་ག་ཚོད་ཙམ་དུ་སྐྱེ་ཐུབ་ཀྱི་རེད་ཟེར་ན་དཔག་ཚད་གང་རེ་ལ་སྐྱེ་ཐུབ་མི་ཅིག་དེ་འདྲ་ཡོད་རེད་གསུངས་རེད། དཔག་ཚད་ལའང་འཕེལ་བར་འགྱུར་བ་རེད་གསུངས་རེད། ད་དཔག་ཚད་དེ་4500་རྒྱང་གྲགས་རྒྱང་གྲགས་བརྒྱབ་ནས་དཔག་ཚད་གསུངས་དུས་ང་རང་ཚོ་གི་འདོམ་པ་500་ཐམ་པ་ལ་རྒྱང་གྲགས་སྐྱེ་ཡི་རེད། རྒྱང་གྲགས་8་ལ་དེ་ནས་དཔག་ཚད་སྐྱེ་ཡི་རེད། འོ་ད་རྒྱང་གྲགས་8་དཔག་ཚད་1་ལ་དེ་འདྲའི་སླེབས་ཐུབ་ཀྱི། ལོ་རེ་རེའི་ནང་ལོགས་ལ་ཤིང་ཨ་ཤོ་ཏ་ཡི་ཡལ་ག་དེ་དེ་ཙམ་དུ་སྐྱེ་ཐུབ་ཀྱི་རེད་གསུངས་པ་རེད། ལོ་གཅིག་གི་ནང་ལ་དེ་ཙམ་ཅིག་དེ་ནི་འཕེལ་ཐུབ་ཀྱི་རེད་གསུངས་པ་རེད། ཡལ་ག་ལོ་མ་དེ། དེ་ལས་ཀྱང་། དེ་ནས་ང་རང་ཚོ་གི་ད་ལྟ་དུས་མཐའི་སྐད་ཅིག་མ་གཅིག་གི་ནང་ལོགས་ལ་རྩེ་གཅིག་པའི་གི་འདུན་པ། རྩེ་གཅིག་པའི་གི་ཡིད་ཆེས། རྩེ་གཅིག་པའི་གི་དེ་ནས་ལྟ་བ་རྣམ་དག་གིས་ཡོངས་སུ་ཟིན་བཞག་པ་ཅན་གྱི་དགེ་རྩ་ཆུང་ངུ་ཅན་གྱི་ཡིན་ན་ཡང་དེ་གི་འབྲས་བུ་དེ་ཡང་སྔ་མའི་གསར་དུ་འཕེལ་རྒྱུ་དང་། སྔ་སྔ་ཤོས་ཤོས་ཀྱི་གོང་ནས་གོང་དུ་འཕེལ་འགྲོ་བའི་གི་རིམ་པ་དེ་ཤིང་ཨ་ཤོ་ཏ་ཡི་གི་ཡལ་ག་སྐྱེས་པ་དེ་ལས་ཀྱང་དེ་ནས་འཕེལ་རྒྱུ་རྒྱ་ཆེ་བ་དང་གྲངས་མང་པ་ཅན་གྱི་དགེ་སྡིག་གི་འཕེལ་རྒྱུ་དེ་ཆེ་གི་རེད་གསུངས་རེད། སྡིག་པ་ཡིན་ན་དཔེ་དེ་ནང་གི་སྐད་ཅིག་སྐར་མ་རེ་རེའི་ནང་ལོགས་བྱེད་དགོས་པའི་གི་སྡིག་པ་འདི་དག་ཐམས་ཅད་བསམ་པ་ངན་པ་སྦྱོར་བ་རྩུབ་པོ་གི་ནང་ནས་ཀྱི་སྦྱོར་བ་ལག་བསྟར་ཐོག་ནས་སྡིག་པ་ཆུང་ངུ་ཙམ་མ་གཏོགས་མིན་ན་ཡང་བསམ་པ་ཧ་ལས་པའི་གི་རྣམ་པ་དེ་འདྲའི་གི་ནི་དེ། ཀུན་སློང་ངན་པ་ཅིག་གིས་ཟིན་དགོས་ཀྱི་སྡིག་པ་དེ་ཚོ་ཐམས་ཅད་ནི། སྡིག་པ་ཆུང་ངུ་ཡིན་ན་ཡང་འཕེལ་རིམ་དེ་དག་ཐམས་ཅད་ཤིང་ཨ་ཤོ་ལྟ་བུའི་ཡལ་ག་དཔག་ཚད་ལ་སླེབས་ཐུབ་མཁན་གྱི་ལོ་རེ་འཕེལ་རྒྱུ་དེ་ལས་ཀྱང་ནི་སྡིག་པའི་གི་འཕེལ་རྒྱུ་དེ་ཆེ་གི་རེད་གསུངས་པ་རེད། དེ་འཕེལ་བ་ཞེས་པའི་གི་དཔེ་བཤད་ན་ད་རུང་དཔེ་ཞིག་དཔེ་དེ་གི་ལོང་གི་མི་འདུག་ནུས་གི་མི་འདུག་དཔོག་གི་མི་འདུག་གསུངས་པ་རེད། དགེ་སྡིག་གཟུགས་བརྙན་འཕེལ་བའི་གི་དཔེ་ཡང་མི་ཕོད་གསུངས་པ་རེད། དཔེ་དེ་ནང་བཞིན་ཅན་གྱི་ཡིན་དུས་གསུངས་རེད། ཀྱི་ཤིང་ཨ་ཤོ་ལྟ་ཞེས་པ་དེ་བའི་གི་ས་བོན་ནི་ཡུངས་འབྲུ་ལས་ནི་ཆུང་བ་ཞིག་ལས་མེད་ཀྱང་། ཤིང་དེ་སྐྱེས་ཚར་བའི་གི་ཡལ་ག་དང་ལོ་མ་ཐམས་ཅད་ནི་དེའི་ཚེ་ནི་ལོ་མ་རེ་ལ་ཡལ་ག་དཔག་ཚད་རེ་ཙམ་དུ་ནི་ལོ་རེ་རེའི་ནང་ལ་འཕེལ་ཐུབ་ཀྱི་ཡོད་རེད་གསུངས་རེད། དེ་ལས་ཀྱང་ང་རང་ཚོ་གི་སྐད་ཅིག་སྐར་མ་རེ་རེའི་ནང་ལ་བྱེད་དགོས་པའི་གི་དགེ་བ་དང་སྡིག་པ་དེ་ཚོ་ཐམས་ཅད་དེ་དེ་ནི་ཡང་ནས་ཡང་དུ་གཅིག་གོང་ནས་གོང་དུ་འཕེལ་ཏེ་ཆེན་པོ་རུ་རྒྱུ་དང་མང་པོ་རུ་རྒྱུ་ཐད་ནས་བསམ་བློ་གཏོང་པ་ཡིན་ན་ཤིང་ཨ་ཤོ་ལྟ་གི་དེ་ནི་ཡལ་ག་དང་ལོ་མ་དེ་ལོ་རེ་རེའི་ནང་གི་འཕེལ་རྒྱུ་དེ་ལས་ཀྱང་དེ་ནི་དཔག་མི་ཐུབ་པ་དང་དཔེ་མི་ཕོད་པ་ལྟ་བུ་དེ་འདྲའི་ཞིག་ད་རུང་ལ་ཡང་དགུ་ལོ་སྐྱོན་རྒྱུ་གི་ད་དེ་ལས་ཀྱང་ལྷག་པར་དུ། དེ་ནི་ག་རེ་ཟེར་དགོས་རེད། སུམ་འགྱུར་བཞི་འགྱུར་དགུ་འགྱུར་ 10 འགྱུར་ལ་སོགས་པའི་སྒོ་ནས་དགེ་སྡིག་གི་འཕེལ་ཆ་དེ་ཆེ་གི་ཡོད་རེད་གསུངས་པ་རེད། དེ་ཡིན་དུས་དེས་ཀྱང་དགེ་སྡིག་གི་འབྲས་བུ་འཕེལ་བའི་གི་དཔེ་མི་ཕོད་པ་དེ་གསུངས་པ་ཡིན་ནོ་གསུངས་རེད། དེ་ནས་གཞན་ཡང་ལོ་རྒྱུས་གཞན་དག་བསམ་བློ་བཏང་ན་བསླབ་པའི་གི་གནས་ཕྲ་མོ་ཙམ་ལ་ཡང་འགལ་ན་ཡང་ཉེས་པ་ཆེན་པོ་འབྱིན་པ་དེ་ནས་ཡིན་ཏེ་གསུངས་ཏེ། ད་ང་རང་ཚོ་གི་བསླབ་བྱ་གཅིག་བཤགས་སྡོམ་དབང་བསྐུར་ལ་སོགས་ཐོབ་ན་ཡང་དེའི་སྡོམ་པ་དམ་ཚིག་སྲུང་མ་ཤེས་བཅས་པའི་ལྟུང་བ་ཕོག་པ་མཐོལ་ལོ་བཤགས་གསུངས། ཆགས་མེད་རིན་པོ་ཆེས་གསུངས་པ་ནང་བཞིན་ཅིག་གིས་ཀྱི་ང་རང་ཚོ་གི་བསླབ་སྡོམ་ལ་སོགས་པ་དེ་སོགས་དང་སྐྱབས་འགྲོ་སེམས་བསྐྱེད་ཀྱི་སྡོམ་པ་ཚུན་ཆད་ནས་བཟུང་དེ་ལ་དེ་དང་འགལ་དགོས་པའི་གི་ཉེས་པ་དང་ལྟུང་བ་ཕྲ་མོ་ལ་སོགས་པ་དེ་སོགས་ཐམས་ཅད་ཡང་དེ་ནི་ཆུང་ཆུང་ཅིག་རེད་བསམ་སྟེ་ང་རང་ཚོ་གི་ཅིག་སྣང་མེད་བྱེད་རྒྱུ་ལ་སོགས་པ་དང་བརྙས་བཅོས་བྱེད་རྒྱུ་ལ་སོགས་པ་དེ་འདྲའི་བཟོ་གི་ཡོད་རེད། དེ་བཟོ་རྒྱུ་ཡོད་མ་རེད་མ་གཏོགས་ཧ་ལས་པའི་གི་སྡིག་པ་ཉེས་པ་ཐམས་ཅད་ནི་འཕེལ་རྒྱུ་ནི་ཧ་ལས་པའི་གི་མྱུར་པོ་ཅིག་དང་རྒྱ་ཆེན་པོ་གྲངས་མང་པོ་ཅིག་ནི་འཕེལ་འགྲོ་རྒྱུ་ཅིག་དེ་འདྲ་ཅིག་གི་རེད་གསུངས་རེད། དེ་ཡིན་ཚུལ་གི་ལོ་རྒྱུས་ནང་ལ་གསུངས་བཏང་ན་སྔོན་ཀླུ་ཡི་རྒྱལ་པོ་ཨེ་ལ་ཡི་མདའ་བཅོམ་ལྡན་འདས་ཀྱི་སྤྱན་སྔར་འཁོར་ལོས་སྒྱུར་བའི་གཟུགས་ཀྱིས་འོང་བ་ན་བཅོམ་ལྡན་འདས། སྔོན་ཆད་ད་ནི་ཀླུ་ཡི་རྒྱལ་པོ་ཅིག་ཀླུ་ཡི་རྒྱལ་པོ་དེ་གི་མིང་ནི་ཨེ་ལའི་མདའ་ཟེར་ཡ་ཅན་ཅིག་ཡོད་པ་རེད་གསུངས་པ་རེད། ཁོ་ཀླུ་རེད། ཀླུ་ཡི་རྒྱལ་པོ་རེད་མ་གཏོགས་སངས་རྒྱས་མ་རེད། དེ་ཡིན་ན་ཡང་ཀླུ་ཐམས་ཅད་དེ་ལ་རྣམ་སྨིན་གྱི་དགེ་རྩ་ལ་བརྟེན་ནས་སྐྱེ་དགོས་པའི་རྣམ་སྨིན་གྱི་འབྲས་བུ་གི་ཚུལ་དུ་རྫུ་འཕྲུལ་དང་མངོན་ཤེས་ཐམས་ཅད་རང་ཆས་སུ་ཡང་ཡོད་རེད། ཀླུ་ཁ་ཤས་ཁོ་རང་ལ་རྫུ་འཕྲུལ་བསྟན་དགོས་ན་མངོན་ཤེས་བྱེད་དགོས་ན་ག་རེ་དགོས་ན་ཐུབ་ཀྱི་ཡོད་རེད། དེ་རྫུ་འཕྲུལ་ཐུབ་པའི་རྒྱུ་མཚན་ལ་བརྟེན་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་སྤྱན་སྔ་ལ་འཁོར་ལོས་སྒྱུར་བའི་རྒྱལ་པོ་གཅིག་གི་གཟུགས་སུ་སྤྲུལ་པ་བྱས་ནས། འཁོར་ལོས་སྒྱུར་བའི་རྒྱལ་པོ་གཅིག་ཡིན་ཁག་བྱས་ནས་འཁོར་ལོས་སྒྱུར་བའི་རྒྱལ་པོ་གཅིག་གི་གཟུགས་སུ་སྤྲུལ་ནས་དེ་བཅོམ་ལྡན་འདས་ཀྱི་སྐུ་མདུན་ནང་བཅོམ་ལྡན་འདས་ལ་ད་མགོ་སྐོར་གཏོང་དགོས་བསམ་ནས་འོང་གི་ཡོད་རེད། ཀླུའི་རྒྱལ་པོ་དེ་བྱུང་བ་རེད་གསུངས་པ་རེད། དེ་བཅོམ་ལྡན་འདས་མགོ་སྐོར་གཏོང་ག་བ་ཐུབ་ཀྱི་རེད། ཤེས་མངོན་ཤེས་ཀྱི་བདག་པོ་ཅན་གྱི་ཡིན་དུས་ཙང་ནས་བཅོམ་ལྡན་འདས་ཀྱི་ཞལ་ནས། ཁྱོད་ཀྱིས་འོད་སྲུང་གི་བསྟན་པ་ལ་རྨ་འབྱིན་པ་མ་ཟད་ང་ཡི་བསྟན་པ་ལ་ཡང་རྨ་འབྱིན་པ་བྱེད་དང་གསུངས་ཏེ། ད་ཀླུ་ཡི་རྒྱལ་པོ་ཨེ་ལའི་མདའ་ཟེར་མི་དེ་སྔན་མ་སྟོན་པ་འོད་སྲུང་གི་དུས་སུ་ཡང་སངས་རྒྱས་ཀྱི་བསྟན་པ་དེ་ལ་སངས་རྒྱས་འོད་སྲུང་གི་བསྟན་པ་ལ་ཡང་སངས་རྒྱས་ཀྱི་བསྟན་པ་ཆག་གྲུམ་གཏོང་བ་དང་ཆག་ཉམས་གཏོང་མཁན་དེ་རྨ་འབྱིན་བྱེད་མཁན་དེ་འདྲ་བྱས་ནས་དེ་ནས་བར་ཆད་བྱེད་མཁན་ཐོ་འཚམ་མཁན་ཅིག་རེད་གསུངས་པ་རེད། ཁྱོད་ཐོ་འཚམ་པ་བྱས་པ་མ་ཟད་པ། ད་ངའི་མདུན་དུ་འོངས་ཏེ་ང་གི་བསྟན་པ་ལའང་ཁྱོད་ཀྱིས་རྨ་འབྱིན་བྱས་པ་དང་དེ་ནས་བསྟན་པ་བཤིག་པ་བྱེད་ཀྱི་ཡིན་པས་གསུངས་ནས་དེ་གའི་བཅོམ་ལྡན་འདས་ཀྱི་ཞལ་ནས་ལམ་སང་དེ་ནི་ངོ་ཤེས་ངོས་བཟུང་ནས་དེ་འདྲ་གསུངས་པ་རེད་གསུངས་རེད། འབྱིན་པ་བྱེད་དང་གསུངས། རང་གི་རང་གཟུགས་ཀྱི་རང་གི་གཟུགས་ཀྱིས་ཆོས་ཉན་གསུངས་པས་གསུངས་པ་རེད། དེ་ནས་ཁྱེད་རང་ང་ས་ལ་འོངས་ནས་ཆོས་ཉན་དགེ་བ་བྱེད་པའི་ཆེད་དུ་ཁྱོད་ང་ས་ལ་འོང་དགོས་ཀྱི་ཡོད་ན། ཁྱེད་རང་ཀླུ་ཡི་རྒྱལ་པོ་ཨེ་ལའི་མདའ་རང་གི་ཀླུ་ཡི་གི་ལུགས་མཐུན་ཞིག་ཚུལ་དུ་འོང་ན་འགྲིག་གི་འདུག་བ། ཁྱོད་འཁོར་ལོས་སྒྱུར་བའི་རྒྱལ་པོའི་གི་གཟུགས་སུ་སྤྲུལ་ནས་འོང་དགོས་ཡ་མི་འདུག་བ་བསམ་ནས། ང་མགོ་སྐོར་གཏོང་ཡ་དང་ངའི་བསྟན་པ་བཤིག་ཡ་ཆེད་དུ་འོང་རྒྱུ་མེད་ན། ཁྱོད་ཅི་ཞིག་ནས་དེ་འདྲ་ཞིག་ནས་རང་གི་གཟུགས་ཀྱིས་མི་ཡོང་པ་གཞན་གྱི་གཟུགས་སུ་སྤྲུལ་ནས་ག་རེ་བྱས་ནས་འོང་གི་ཡོད་བསམ་ནས་དེ་སྟོན་པ་བཅོམ་ལྡན་འདས་དེ་འདྲ་གསུངས་པ་རེད་གསུངས་རེད། ཁྱོད་ཆོས་ཉན་དགོས་དགོས་ན་ཁྱོད་རང་རང་གཟུགས་བསྟན་ནས་དེ་ཐོག་ཏུ་ཆོས་ཉན་གསུངས་པ་རེད་གསུངས་པས་ན། དེ་ནས་ཀླུ་ཡི་རྒྱལ་པོ་གིས་ཡར་ལ་ནས་ཨེ་ལའི་མདའ་གིས། བདག་ལ་གནོད་པར་བྱེད་པ་མང་བས་ན་རང་གཟུགས་ཀྱིས་འོང་བར་མི་ནུས་པར་འདུག་ཟེར། ང་གིས་སྔོན་མ་ན་འགྲོ་བ་ཐམས་ཅད་ལ་ཕར་ལ་གནོད་པ་བསྐྱལ་ཐེངས་ཀྱི་ཁོ་ནས་དེ་ནི་ང་ཁྱེད་ཀྱི་སྐུ་མདུན་ལ་བཅར་བ་ན་འཁོར་ལོས་སྒྱུར་བའི་རྒྱལ་པོའི་གི་གཟུགས་ཅིག་གིས་སྤྲུལ་པ་བྱས་ནས་འོང་ན་མ་གཏོགས་པ་ང་རང་གི་གཟུགས་ཅན་གྱི་སྟེང་དུ་ང་རང་གཟུགས་དེ་ལུས་དེ་བླངས་ནས། ཁྱོད་སྐུ་མདུན་བཅར་ན་ང་ལ་གནོད་པ་བྱེད་མཁན་དཔེ་མ་སྲིད་མང་པོ་ཡིན་དུས་དེ་ནི་ང་མགོ་མི་ཐོན་པ་དང་ང་གི་ཚེ་སྲོག་ཡང་ཤོར་འོང་བ་ལྟ་བུ་དེ་འདྲའི་གི་ཉེན་ཁ་མང་པོ་ཡོད་ཟེར་ནས་དེ་བཅོམ་ལྡན་འདས་ལ་ཡར་ཞུས་པ་རེད་གསུངས་པ་རེད། འོང་བ་མི་ནུས་ནུས་པ་མི་འདུག་ནུས་གི་མི་འདུག་ཟེར་ནས་ཞུས་པ་རེད་གསུངས་རེད་ཟེར་བ་ལ། དེ་ནས་སྟོན་པ་བཅོམ་ལྡན་འདས་ཀྱིས་ད་ཕྱག་ན་རྡོ་རྗེ། གསང་བདག་ཕྱག་ན་རྡོ་རྗེ་བཀའ་སྩལ་ནས། ཁྱེད་རང་རང་གཟུགས་སུ་བསྟན་དང་ངས་ཁྱོད་ཀྱི་སྐུ་སྲུང་བཞག་ཆོག་གི་ཡོད་གསུངས་ནས་ཕྱག་ན་རྡོ་རྗེ་ལ་བཀའ་སྩལ་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་བཀའ་སྩལ་ནས་ཕྱག་ན་རྡོ་རྗེ་ཁྱོད་རྒྱུགས་ནས་ཁོ་ལ་གཞན་དག་གི་གནོད་པ་བྱེད་མ་བཅུག་ཁོ་གི་སྐུ་སྲུང་གྱིས་ཤོག་གསུངས་ནས་ལག་ན་རྡོ་རྗེ་ལ་སྲུང་དུ་བཅུག་གསུངས་པ་རེད། བཅུག་པ། ཁྱོད་སྐྲག་མི་དགོས་དང་ཁྱོད་ལ་ཉེན་ཁ་ཉེན་ཚབས་འདྲ་པོ་ཅི་ཡོད་པ་ཐམས་ཅད་ང་གིས་སྲུང་བཅུག་ཆོག་གསུངས་ནས་ཕྱག་ན་རྡོ་རྗེར་སྲུང་བཅུག་པ་རེད་གསུངས་རེད། དེ་སྲུང་བཅུག་དུས་དེ་ནས་སྲུང་བཅུག་དུས། རྒྱལ་པོ་ཨེ་ལེན་དཱ་གི་ཀླུ་ཡི་རྒྱལ་པོ་དེ་དེ་ནས་ལམ་སང་ཅིག་འཁོར་ལོས་སྒྱུར་རྒྱལ་པོ་གི་དེ་ནས་སྤྲུལ་བསྒྱུར་གྱི་ལུས་རེད་བ། སྤྲུལ་བསྒྱུར་བྱེད་དགོས་རྒྱུ་ཅི་འདི་ཁོ་རང་ལུས་སྟེང་ནས་ཚུར་བྱས་སྤྲུལ་བསྒྱུར་བྱས་བཞག་དུས་སྦྲུལ་ཆེན་པོ་དཔག་ཚད་མང་པོ་ཁྱབ་པ་ཞིག་གི་མགོར། ཤིང་ཨེ་ལེན་དཱ་བི་གི་འདབ་ཀྱིས་ནི་སྡོང་པོ་ཆེན་པོ་ཞིག་པའི་གི་གཅིག་གིས་གཅིག་གིས་མནན་ཞིང་རྩ་བ་འབུ་ཡིན་པ་དང་སྡུག་བསྔལ་ཆེན་པོ་མྱོང་བ་ཞིག་བྱས་ནས་བྱུང་བ་གསུངས་པ་རེད། ད་རང་གི་གཟུགས་སུ་ཕར་བྱས་ཚར་དུས་དེ་ནས་སྦྲུལ་ཆེན་པོ་ཧ་ལས་པའི་གི་སྦྲུལ་ཆེན་པོ་དཔག་ཚད་མང་པོ་ལ་སླེབས་ལྡན་གྱི་ཁྱབ་ཐུབ་མཁན་དེ་འདྲ་ཅིག་གི་སྦྲུལ་ཅིག་སྦྲུལ་དེ་གི་མགོ་ལ་ཤིང་ཨེ་ལེན་དཱ་ཟེར་ནས་ད་ལྟ་ཀླུ་ཡི་རྒྱལ་པོ་ཁོ་རང་གི་མིང་དེ་ཨེ་ལེན་དཱ་རེད་བ། ཨེ་ལེན་དཱ་ཟེར་མཁན་དེ་དངོས་གནས་བཤད་ན་ཤིང་གཅིག་གི་མིང་རེད་འདུག་བ། དེའི་ཤིང་ཨེ་ལེན་དཱ་ཟེར་མཁན་དེ་གི་སྡོང་པོ་ཅན་གྱི་སྦྲུལ་གྱི་མགོ་ཁོག་སྟེང་ནས་ཡར་བཤད་བསྡད་རྒྱུ་དེ་འདྲའི་གི་སྦྲུལ་ཆེན་པོ་དཔག་ཚད་མང་པོ་སླེབས་བསྡད་མཁན་ཅིག་དེ་འདྲའི་ལ་ཆགས་སོང་། སྦྲུལ་དཔག་ཚད་མང་པོ་ཆགས་བསྡད་མཁན་སྦྲུལ་ཆེན་པོ་དེའི་མགོ་ལོགས་ནས་ཡར་ལ་ཤིང་སྡོང་ཆེན་པོ་ཨེ་ལེན་དཱ་ཟེར་བའི་གི་སྡོང་པོ་ཆེན་པོ་བཤད་བསྡད་མཁན་ཅིག་ཅིག་ཤེས་པའི་གི་སྐད་ཀྱིས་མནན་ཞིང་གསུངས་འདུག་གོ་ལ། དེ་གི་ལྗིད་ཁོག་གིས་མར་མནན་ནས་མགོ་ཡར་བཀྱག་མི་ཐུབ་མཁན་ཅིག་དེ་བཀྱག་ཐུབ་ཀྱི་མ་རེད་བ། ཤིང་སྡོང་ཆེན་པོ་དེ་མགོ་ལ་བཤད་ཚར་དུས་དེ་འདྲའི་ཅན་གྱིས་མར་མནན་བསྡད་མཁན་ཅན་ཅིག་ཤིང་སྡོང་ཆེན་པོ་གི་དེ་གི་རྩ་བ་ཐམས་ཅད་ནི་འབུ་འདྲ་བརྒྱ་མི་འདྲ་སྟོང་གི་ཚང་མ་གཅིག་གཅིག་བྱས་ནས་དེ་གི་དེ་ནི་བཤད་ས་བྱས་པའི་ས་གཞི་འདྲ་པོ་དེ་སྦྲུལ་ཁོ་རང་གི་མགོ་དེ་རེད་ཡོད་རེད། དེའི་སྦྲུལ་མགོ་དེ་ནི་འབུ་གིས་ཟ་ཟོས་པའི་གི་སྡུག་བསྔལ་ཐམས་ཅད་ཚང་མ་ཚོར་བ་སྡུག་བསྔལ་ཚ་ཟུག་ན་ཚ་དེ་དེ་ནི་སྦྲུལ་ཁོ་རང་གིས་མྱོང་དགོས་མཁན་གྱི་དེ་འདྲའི་གཅིག་གི་རང་བཞིན་གྱི་རེད་གསུངས་པ་རེད་གསུངས་པ་རེད། ད་ཁོ་རང་གི་རང་གཟུགས་ངོ་མ་དེ་འདྲའི་རེད་ཡོད་རེད་གསུངས་པ་རེད། མྱོང་བ་བྱས་ཏེ་བཤད་ནས་དེ་ནི་བྱུང་བ་གསུངས་རེད། དེ་ནས་བཅོམ་ལྡན་འདས་ཀྱིས་དྲིས་ནས། ཁྱེད་རང་རང་གཟུགས་བསྟན་ནས་གཞན་གྱི་གཟུགས་སུ་སྤྲུལ་མ་སྤྲུལ་ནས་ཁྱེད་རང་རང་གཟུགས་བསྟན་ཏེ་འདི་འདྲའི་རེད་དགོས་དོན་ཅི་རེད། ཁྱོད་སྦྲུལ་ཡིན་ན་ཆེན་པོ་དེ་འདྲའི་རེད་དགོས་དོན་ཅི་རེད། སྦྲུལ་ཡིན་ན་མགོ་ལ་ཤིང་སྡོང་བཤད་དགོས་དོན་ཅི་རེད་ཟེར་ནས་དེ་དྲིས་དུས་གསུངས་པ་རེད། རྒྱུ་མཚན་ཞུས་པས། རྒྱུ་མཚན་དེ་བཅོམ་ལྡན་འདས་ལ་ཡར་ཞུ་དགོས་ཏེ། བཅོམ་ལྡན་འདས་ཀྱིས་ད་ལས་རྒྱུ་མཚན་སྔོན་མ་ཤེས་དགོས་རེད་བ། ཆ་ཚང་དེ་སྔོན་མའི་གི་ཀླུ་ཡི་རྒྱལ་པོ་ཁོ་རང་གི་སྐྱེ་བ་སྔ་མ་རྣམས་སུ་ལས་ག་རེ་བསགས་པའི་རྣམ་སྨིན་ཡིན་པ་དེ་སྟོན་པ་བཅོམ་ལྡན་འདས་ཀྱིས། ཁོ་སྔོན་སངས་རྒྱས་འོད་སྲུང་གི་ནི་བསྟན་པ་ལ་དགེ་སློང་ཡིན་པ་ལ་ཟེར། ལམ་ཁ་བཤད་དུ་ཤིང་ཨེ་ལེན་འདབ་ཀྱི་དེ་སྡོང་པོ་ཆེན་པོ་བཤད་པ་ཞིག་ལ་ཆོས་གོས་འཐོབ་པ་ཁོ་ཤིན་ཏུ་ཁྲོས་ཏེ་བསླབ་པ་ཁྱད་དུ་བསད་ནས་ཤིང་དེ་ནི་བཅད་པས་དེ་བས་ཀྱི་ཉེས་པ་ཡིན་པ་གསུངས་གསུངས་རེད། ད་དེ་ག་རེ་བྱས་ནས་སྦྲུལ་གདུག་པ་ཅིག་དེ་འདྲའི་སྐྱེ་བ་ལེན་དགོས་པའི་རྒྱུ་མཚན་དེ་དྲིས་འོང་དུས་གང་ན། དེ་ནི་ཀླུ་ཡི་རྒྱལ་པོ་འདི་གི་སྐྱེ་བ་སྔ་མ་དེ་ནི་སངས་རྒྱས་འོད་སྲུང་གི་བསྟན་པ་ལ་རབ་ཏུ་ཞུགས་པའི་དགེ་སློང་ཅིག་རེད་གསུངས་པ་རེད། དགེ་སློང་དེ་ད་པ་རི་གི་ཕར་འགྲོ་ཚུར་འགྲོ་འགྲོ་བསྡད་སའི་གི་འགྲོ་ལམ་ཁ་དེ་ན་ལ་དེ་ནི་ཤིང་གི་ཤིང་སྡོང་འདྲ་ཅིག་ཡོད་ཡིན་པ་རེད། ཤིང་སྡོང་དེ་གི་སྣེ་ཁའི་དེ་ན་ལ་ཁོང་གི་ཕར་འགྲོ་དུས་ཆོས་གོས་རེ་རེ་འཐོག་ཚུར་ཡོང་དུས་ཆོས་གོས་རེ་རེ་འཐོག་ད་ཆོས་གོས་འཐོག་འཐོག་ཉིན་དེ་ཉི་མ་གཅིག་གི་དགེ་སློང་དེ་ཧ་ལས་པའི་གི་སྤྲོ་ལངས། ཁོང་ཁྲོ་དྲག་པོ་ལངས། སྤྲོ་ལངས་ས་དང་ཁོང་ཁྲོ་བྱེད་ས་དེ་ནི་ཤིང་སྡོང་རང་རེད། དེ་ཁོང་གིས་བཅད་བཞག་པ་རེད་གསུངས་རེད། ཤིང་སྡོང་གཅིག་པོ་བཅད་པའི་གི་སྡིག་པ་མ་རེད་དེ། ཤིང་རྩ་ནས་བཅད་མི་ཆོག་པ་དེ་དགེ་སློང་གི་འདུལ་ཁྲིམས་རེད་དེ། དགེ་སློང་འདུལ་ཁྲིམས་253་ལ་གསུངས་པ་ཤཱཀྱ་ཐུབ་པའི་བསྟན་པ་ལ་ཡོད་བསྡད་པ་རེད་དེ། སངས་རྒྱས་འོད་སྲུང་གི་བསྟན་པའི་སྐབས་སུ་ཡང་འདུལ་ཁྲིམས་དེ་འདྲའི་གསུང་རྒྱུ་ཡོད་པ་རེད། ཡོད་པའི་རྒྱུ་མཚན་དེ་ལ་བརྟེན་ནས་དེ་ནས་ཡང་དགེ་སློང་གིས་ཤིང་བཅད་མི་ཆོག་པ་ཡིན་དུས། དེ་འདྲའི་གི་ཁྲིམས་དེ་དགེ་སློང་གི་འདུལ་ཁྲིམས་དེ་ཡང་ཁྱད་གསོད་བྱས་ནས། འོ་ད་ཅི་དེའི་འདུལ་ཁྲིམས་དེ་དང་འགལ་ན་ད་བཤད་རྒྱུ་མ་རེད་བསམ་པ་ལྟ་བུ་ཁྱད་གསོད་བྱས་ནས་ཁོ་ཀྱི་ཉེས་པ་ཆུང་ཆུང་རེད་གཡུག་གི་སོང་ནས་དེ་ཤིང་སྡོང་བཅད་བཞག་པ་རེད་གསུངས་རེད། དགེ་སློང་གི་བསྲུང་བྱ་འདུལ་ཁྲིམས་དེ་ཤིང་བཅད་མི་ཆོག་པ་དེ་ཁྱད་གསོད་བྱས་ནས་དེ་ནས་ཤེས་བཞིན་དུ་ལ་དེ་ནས་ཁྲིམས་འགལ་བྱེད་དགོས་པ་དང་སྡོམ་པ་གི་ཉེས་ཁྲིམས་ལ་འགལ་བཅུག་དགོས་པའི་རྒྱུ་མཚན་དེ་ལ་བརྟེན་ནས་དེ་ནས་གང་ཀླུ་ཡི་ཡུལ་སུ་སྐྱེས། ཀླུ་ཡི་རྒྱལ་པོ་ཅིག་ཏུ་གྱུར། ཀླུ་ཡི་རྒྱལ་པོ་དེ་ནི་སྦྲུལ་ཆེན་པོ་དཔག་ཚད་མང་པོ་ལ་ཁྱབ་ཐུབ་མཁན་ཅིག་གི་མགོ་ལ་ཡང་ཤིང་བཤད་དགོས་པའི་རྒྱུ་མཚན་ཁོང་གི་སྐད་རྒྱུ་ཅན་དེ་ཤིང་ཨེ་ལེ་མདའ་ཟེར་མི་དེ་གི་ཤིང་སྡོང་དེ་འདྲའི་ཅན་གྱི་ད་ཁོང་ཁྲོ་ལངས་ས་དེ་རེད་བ། ཁོང་ཁྲོ་ལངས་ས་དེ་ཤིང་སྡོང་གཅིག་ལ་ལངས། ཤིང་སྡོང་དེ་ཕར་བཅད་དགོས་པའི་རྒྱུ་མཚན་གྱིས་དེ་བཅད་དགོས་པའི་ཤིང་སྡོང་དེ་ལ་ཡང་ད་བརྒྱ་འགྱུར་སྟོང་འགྱུར་གྱི་ཁྱད་ཙམ་གྱིས་ཁོ་རང་མགོ་ལ་ཡར་བཤད། ཁོ་རང་ཕར་སྦྲུལ་གཅིག་གི་ལུས་སྟེང་དུ་བཤད། དགེ་སློང་སངས་རྒྱས་འོད་སྲུང་གི་སྐབས་ཀྱི་དགེ་སློང་དེ་སྦྲུལ་བཤད་ལ་འགྲོ་བའི་རྒྱུ་མཚན་རྣམ་སྨིན་དེ་རེད་གསུངས་པ་རེད། ད་དེ་ལྟ་བུ་ཅན་གྱི་ཡིན་ལུས་པས་ན་ཉེས་པ་ཆུང་ཀུན་ཅན་ཀྱང་དགེ་ཚུལ་སློང་གི་འདུལ་ཁྲིམས་253་ལ་སོགས་པ་ཡོད་པའི་ནང་ནས་ཉེས་བྱས་ཕྲ་མོ་ ཙམ་གྱིས་གོས་སོང་བ་དང་བརྡ་འཕྲིན་ཕྲན་བུ་ཕྲན་བུ་འགལ་བ་དང་ཆུང་ཆུང་རེད་དུ་མི་ཤེས་བསམ་ནས་བརྙས་བཅོས་གཏོང་རྒྱུ་ཡོད་མ་རེད་བསམ། དཔེར་ན་དགེ་སློང་གིས་ཤིང་བཅད་པར་མི་བྱའོ་གསུངས་ནས་བཅད་པ་བྱེད་དགོས་པ་དེ་ཙམ་གྱི་ཉེས་པ་ལ་འགལ་སོང་བའི་ཉེས་པ་དེ་ལ་བརྟེན་ནས། དེ་ནས་རྒྱ་ཀླུ་ཡི་སྐྱེ་བ་ལེན་དགོས་རྒྱུ་སྦྲུལ་གྱི་སྐྱེ་བ་དང་སྦྲུལ་གདུག་པ་ཅན་གྱི་མགོ་ལ་ཤིང་སྡོང་ཡོངས་སུ་བཤད་དགོས་པ་ལྟ་བུ་དེ་འདྲའི་གི་ལུགས་མཐུན་ཞིག་ལེན་དགོས་ཐུག་འདུག་བ། དེ་ཡིན་དུས་ཉེས་པ་ཟེར་མཁན་དེ་ནི་ཁྲིམས་འགལ་བྱུང་དགོས་པའི་ཉེས་ཚབས་ཟེར་མཁན་དེ་ནི་ཧ་ལས་པའི་གི་ཆོས་ཉིད་ཀྱི་ཁྲིམས་ཀྱི་བདེན་པ་ཅན་གྱི་ལས་རྒྱུ་འབྲས་བསླུ་བ་མེད་པ་ཅན་གྱི་ཡིན་པའི་རྒྱུ་མཚན་དེའི་ཐོག་ལས་བྱུང་དགོས་པ་ཅིག་ཡིན་པ་དེ་ལྟ་བུ་ཅན་གྱི་སེམས་ནང་ལ་བཞག་སེམས་ནང་ལ་ཡོངས་སུ་ཟིན་ནས་དེ་ནི་ཅིག་ཉེས་པ་ཆུང་ཆུང་ངུ་ཅིག་ཡིན་ན་ཡང་བརྙས་བཅོས་མི་བྱ་བ་དང་འཛེམ་བག་བྱེད་རྒྱུ་གལ་ཆེན་པོ་ཡིན་ཚུལ་གསུངས་པ་ཅན་རེད། ཡིན་པ་སོང་སོང་རེད། དེ་ལྟ་བུའི་གི་དགེ་བ་དང་ནི་སྡིག་པའི་གི་ལས་དེ་དག་ཐམས་ཅད་ཀྱང་ནི་ལས་དཀར་ནག་ཏུ་ནི་འབྱེད་བྱེད་པ་དང་། སྤྱི་ཡོངས་སུ་བྱེད་པ་ཐམས་ཅད་ཡང་བསམ་པའི་གི་ཀུན་སློང་ཁོ་ན་གཙོ་ཆེ་སྟེ་གསུངས་ཏེ། ད་དགེ་བ་ཆེ་ཆུང་ཟེར་བ་དང་། སྡིག་པ་ཆེ་ཆུང་ཟེར་དགེ་སྡིག་གཉིས་ཀྱི་ཆེ་ཆུང་དེ་སྦྱོར་བ་ལག་ལེན་གྱི་ཐོག་ནས་ཆེ་ཆུང་ཅན་དེ་ཟེར་གྱི་ཡོད་མ་རེད་གསུངས་པ་རེད། ད་ང་རང་ཚོ་གི་འཇིག་རྟེན་མི་གཅིག་གི་དབང་དུ་གཏོང་དགོས་པ་ཡིན་ན་དེ་རིང་མི་དེ་ལས་ཀྱི་བྱས་རྗེས་ཆེན་པོ་ཅན་གྱི་རེད། དེ་ཀྱི་ཉེན་ཁ་ཆེན་པོ་ཅན་གྱི་རེད། དེ་མི་དེ་གི་ལས་ཀ་ཆེན་པོ་ཅིག་བྱ་བ་རེད། བྱ་བ་ཆེན་པོ་དེ་བཟོས་པ་རེད་ཟེར་བ་དེ་ལུས་ངག་གི་སྤྱོད་པ་ཆེན་པོ་ཅིག་དང་ལུས་ངག་གི་བྱ་བ་རྩོལ་སྒྲུབ་ཆེན་པོ་ཅིག་དང་ལུས་ངག་གི་སྦྱོར་བའི་གི་ལག་བསྟར་གྱི་ཐོག་ནས་དེ་ཆེ་ཆུང་ཅིག་གི་ཁོ་ནས་འཇིག་རྟེན་པའི་གི་ལས་བྱ་བ་ཆེ་ཆུང་ཟེར་དེ་དེའི་ཐོག་ནས་བཞག་གི་ཡོད་རེད་བ། དེ་དགེ་སྡིག་གི་ལས་ཆེ་ཆུང་ཟེར་བ་དེ་སྦྱོར་བ་ལག་ལེན་གྱི་སྤྱོད་པ་ལག་ལེན་གྱི་ཐོག་གི་ཆེ་ཆུང་ཟེར་བ་ཅིག་ལ་བཤད་གི་ཡོད་མ་རེད། དགེ་སྡིག་ཆེ་ཆུང་ཟེར་མཁན་དེ་བཟོ་བྱེད་སྤྱོད་པའི་གི་ཀུན་སློང་ཅིག་ལ་ཆགས་འགྲོ་གི་ཡོད་རེད་གསུངས་རེད། ཀུན་སློང་དེ་རྣམ་པར་དག་པ་ཅིག་བརྩིས་ཟིན་ན་སྦྱོར་བ་ལག་བསྟར་དང་སྤྱོད་པ་ལག་ལེན་དེ་ཆུང་ཆུང་མ་གཏོགས་མེད་ན་ཡང་དགེ་བ་ཆེན་པོ་ཆགས་འགྲོ་རྒྱུ་ཅན་ཅིག་དང་། དེ་ནང་གི་ཀུན་སློང་དེ་ཧ་ལས་པའི་གི་ངན་པ་ཅིག་གིས་ཟིན་སོང་ན་སྤྱོད་པ་ལག་ལེན་གྱི་ཐོག་ནས་ནི་མི་དགེ་བ་ཆུང་ཆུང་ཅིག་མ་གཏོགས་མ་བྱས་ན་ཡང་དེ་ནི་སྡིག་པ་ཧ་ལས་པའི་གི་ཉེས་ཚབས་ཆེན་པོ་ཆགས་འགྲོ་རྒྱུ་ཅན་དེ་དགེ་སྡིག་ཆེ་ཆུང་ཟེར་བ་དེ་བཟོ་བྱེད་ཀྱི་ཀུན་སློང་ཁོ་ན་ལ་རག་བསྡད་པ་ཅན་གྱི་ཀུན་སློང་ཆེ་ན་དེ་དགེ་སྡིག་འབྲས་བུ་ཆེ་འགྲོ་རྒྱུ། ཀུན་སློང་ཆུང་ན་དགེ་སྡིག་འབྲས་བུ་ཆུང་འགྲོ་རྒྱུ་ཅན་རག་ལས་ས་དེ་ཀུན་སློང་རག་ལས་དགོས་པ་དེ་འདྲ་རེད་གསུངས་རེད། ཀུན་སློང་ཁོ་ན་གཙོ་ཆེ་སྟེ་གསུངས་རེད། དཔེར་ན་ཤིང་སྡོང་ཆེན་པོ་གཅིག་གི་རྩ་བ་སྨན་ཡིན་ན་དེ་བས་སྡོང་པོ་དང་ལོ་མ་ཡང་སྨན་ཡིན་ལ། རྩ་བ་དུག་ཡིན་ན་ལོ་མ་དང་སྡོང་པོ་ཡང་དུག་ཡིན་གྱི། དུག་གི་རྩ་བ་ལ་སྨན་གྱི་ལོ་མ་སོགས་སྐྱེ་མི་སྲིད་པ་བཞིན་དུ་གསུངས་ཏེ། ད་སྨན་དང་ལོ་མ་ལ་སོགས་པ་སྐྱེ་ཡོང་དུས་རྩ་བ་དེ་དུག་རེད་དེ་འགོ་ན་ཁོ་གི་ཡལ་ག་དང་ལོ་མ་ཡོད་ཚད་ཐམས་ཅད་དུག་འགྱུར་བ་100%་རེད། ལོ་མ་དང་ཡལ་ག་ཐམས་ཅད་ཚང་མ་སྨན་རེད་དེ་འདུག་ན་རྩ་བ་དེ་སྨན་རེད་དེ་ཡོད་པ་100%་རེད། དེ་ཡིན་དུས་རག་ལས་ས་དེ་སྐོར་གྱི་ཡལ་ག་ལོ་མ་ཐམས་ཅད་ཡོད་དོ་ཅོག་མ་ལུས་པ་ཐམས་ཅད་དགེ་དུག་དང་སྨན་དེ་ག་རེ་རེད་འདུག་དེ་རྩ་བ་དེ་ལ་རག་ལས་དེ་ཡོད་འདུག་བ། རྩ་བ་དུག་རེད་དེ་འདུག་ན་ཡལ་ག་ལོ་མ་ཐམས་ཅད་དུག་ཡིན་པ་100%། རྩ་བ་སྨན་རེད་དེ་འདུག་ན་ཡལ་ག་ལོ་མ་ཐམས་ཅད་སྨན་ཡིན་པ་100%། རག་ལས་ས་དེ་ནི་རྩ་བའི་གི་སྡོང་པོ་དེ་ལ་རག་ལས་དེ་ཡོད་པ། དཔེ་དེ་ནང་གི་གཅིག་གི་ལུས་ངག་ཡིད་གསུམ་གྱི་ནང་ནས་བྱས་པའི་གི་བྱ་བ་སྦྱོར་བ་ལག་ལེན་དང་སྤྱོད་པ་ལག་ལེན་ཐོག་གི་དེ་ནི་དགེ་སྡིག་གི་ལས་ཐམས་ཅད་དེ་དགེ་སྡིག་གཉིས་པོ་དང་དཀར་ནག་གཉིས་ཀྱི་ལས་གཉིས་པོ་ལ་འགྱུར་དུ་མི་འགྱུར་ཏེ་ཀུན་སློང་དེ་ནི་ཀུན་སློང་དེ་རྩ་བ་ཀུན་སློང་དེ་ཡིན་དུས་ཙང་ནས་འོ་དེ་ལ་རག་ལས་བསྡད་པ་ཅན་གྱི་རེད་གསུངས་རེད། རེད་མ་གཏོགས་བྱས་པའི་གི་དེ་ནི་རྩ་བ་དུག་ཡིན་བསྡད་མཁན་ཅིག་གི་ཤིང་གི་རྩ་བ་དུག་ཡིན་པ་ཅིག་ལ་ཡལ་ག་ལོ་མ་སྨན་གྱི་སྐྱེ་སྲིད་གི་མ་རེད། འོ་རྩ་བ་སྨན་ཡིན་བསྡད་མཁན་ཅིག་ལ་ཡལ་ག་ལོ་མ་དེ་ནི་དུག་ཡིན་པ་སྐྱེ་སྲིད་གི་ཡོད་མ་རེད། དེ་ཡིན་དུས་ཀུན་སློང་དགེ་བ་ཅིག་གི་ཀུན་སློང་དགེ་བ་ཅིག་གིས་ཟིན་ཚར་ནས་བཟུང་དེ་ལ་སྤྱོད་པ་ལག་ལེན་ཐོག་ནས་མི་དགེ་བ་ལྟ་བུ་སྲོག་གཅོད་དབུགས་ལེན་མི་སྲུན་སྤྱོད་པ་ལྟ་བུ་ཅན་གྱི་ལུས་སྦྱོར་བ་ལག་ལེན་ཐོག་ནས་མི་དགེ་བའི་གི་བྱ་བ་དེ་བྱས་བསྡད་ན་ཡང་ཀུན་སློང་དགེ་བས་ཟིན་ཚར་ནས་བཟུང་སྟེ་སྤྱོད་པ་ལག་ལེན་ཐམས་ཅད་ཡང་དགེ་བ་འགྲོ་རྒྱུ་100%་རེད། ཀུན་སློང་དེ་མི་དགེ་བ་ཅིག་གིས་ཟིན་ཏེ་འདུག་ན། ཕར་ལྟ་སྣང་ལ་ལུས་ངག་ལས་ཀྱི་སྤྱོད་པ་དང་སྤྱོད་པ་ལག་ལེན་དེ་དགེ་བ་ལྟ་བུ་ཅིག་མཐོང་ན་ཡང་། དེ་ནས་ཀུན་སློང་དེ་མི་དགེ་བ་ཡིན་ཚར་ནས་བཟུང་ཁྱོད་ལས་ཚད་བྱེད་ཚད་ཐམས་ཅད་དུ་མི་དགེ་བ་འགྱུར་རྒྱུ་འབའ་ཞིག་པ་རེད་མ་གཏོགས་དགེ་བ་འགྱུར་བ་སྲིད་ཀྱི་མ་རེད་གསུངས་པ་རེད། དེ་ཡིན་དུས་དུག་གི་རྩ་བ་ལ་སྨན་གྱི་ལོ་མ་དང་ཡལ་ག་སྐྱེ་མི་སྲིད་པ་ནང་བཞིན་ཅན་གྱི་སྡིག་པའི་ཀུན་སློང་ལ་བརྟེན་ནས་སྤྱོད་པ་ལག་ལེན་ཡག་མདོག་ཁ་པོ་ཇི་ལྟར་བྱས་ཀྱང་དགེ་བ་འགྱུར་མི་སྲིད་པ་ཡིན་པ་ལྟ་བུ་དེ་རེད་གསུངས་པ་རེད། དེ་ནང་གི་རྩ་བ་སྡོང་པོ་དེ་ནས་སྨན་ཡིན་པ་ཅིག་ལ་ཡལ་ག་ལོ་མ་དུག་གི་དུས་ནང་དུ་སྐྱེ་མི་སྲིད་པ་ནང་བཞིན་ཅན་གྱི་ཀུན་སློང་དགེ་བ་ཅིག་གིས་རྩིས་ཟིན་ཚར་ནས་བཟུང་དུ་ལུས་ངག་གི་སྤྱོད་པ་ཇི་ལྟར་བྱས་ཚད་ཐམས་ཅད་སྡིག་པར་འགྱུར་བ་རྩ་ནས་མི་སྲིད་པ་འོ་དཔེ་དེ་ལྟ་བུ་ཅན་གྱི་རེད་གསུངས་པ་རེད། དེས་ན་ཀུན་སློང་དེ་ནི་ཆགས་སྡང་རྨོངས་གསུམ་གྱིས་ནི་བྱེད་ཅིང་དེ་ནི་བསམ་པ་རྣམ་པར་མ་དག་ན་ནི། དེ་ནི་ལས་དགེ་བར་ལྟར་སྣང་ན་ཕར་ལས་ཀྱི་བྱ་བ་ལ་དགེ་བ་འདྲ་བོ་ཅིག་ཕན་མདོག་ཁ་པོ་ཡག་མདོག་ཁ་པོ་བྱས་ན་ཡང་། དེ་ནི་ལུས་ངག་གི་བྱ་བ་ཐམས་ཅད་དེ་ནི་ཀུན་སློང་མི་དགེ་བས་ཟིན་ཚར་དུས་མི་དགེ་བ་ཁོ་ན་འགྲོ་རྒྱུ་མ་གཏོགས་སྲིད་ཀྱི་མ་རེད་གསུངས་རེད། ལྟར་སྣང་བ་ཞིག་བྱས་ཀྱང་ན་དོན་དུ་ནི་མི་དགེ་བར་འགྱུར་ཞིང་གསུངས་རེད། བསམ་པ་རྣམ་པར་དག་པ་ཅན་གཅིག་གིས་རྩིས་ཟིན་པ་ཅན་གཅིག་ཡིན་ན་ཕར་ལྟ་ན་ལུས་ངག་གཉིས་ཀྱི་སྤྱོད་པ་དེ་མི་དགེ་བ་ལྟ་བུ་ཅིག་སྣང་ན་ཡང་ཁོ་དོན་གྱི་ཐོག་ནས་དགེ་བར་འགྱུར་འགྲོ། ག་རེ་ཟེར་ན་ཀུན་སློང་དགེ་བས་ཟིན་ཚར་བ་ཅན་གཅིག་རེད་བ་གསུངས་རེད། དཔེར་ན་བསམ་པ་རྣམ་པར་དག་ན་ནི་ལྟ་སྣང་ལ་ནི་མི་དགེ་བ་ལྟ་བུ་ཞིག་བྱས་བསྡད་ན་ཀྱང་དོན་དུ་དགེ་བ་ཡིན་པ་ཅན་གཅིག་རེད་གསུངས་རེད། དེ་ཡིན་ཚུལ་དེའང་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པའི་ཡོན་ཏན་མཛོད་ཀྱི་གནས་སྐབས་ན། རྩ་བ་སྨན་དུ་མཆིས་ན་མྱུ་གུ་ཡང་སྨན་གསུངས་རེད། རྩ་བ་དུག་ཡིན་མྱུ་གུ་དེ་སྨོས་ཅི་དགོས་ཏེ་ཐེ་ཚོམ་མེད་པ་ཅན་གྱི་རྩ་བ་དུག་རེད་དུས་ནི་ཡལ་ག་